ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྟོབས་ཆེན་ཡིན། ང་ད་ལྟ་སི་ཨེ་ཊལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཡིན། ད་རིང་གི་ཉིན་མོ་འདི་ང་ཚོའི་གི་ད་སྐུ་མདུན་དགུང་ལོ་85་ཕེབས་པའི་དགའ་སྟོན་གྱི་ཉིན་མོ། འཁྲུངས་སྐར་ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད། ད་རིང་གི་ཉིན་མོ་བཟང་པོ་འདི་གི་གོ་སྐབས་འདི་ཚབ་ཞུས་ནས་བོད་དོན་ཐོག་ལ་ད་སྐུ་ལས་བསྐྱོན་པ་དང་བོད་རིགས་སློབ་ཕྲུག་ང་རང་ལྟ་བུ་འདྲ་བོ་ཅིག་ད་ལྟ་བར་དུ་ཨ་ནི་འཚོ་སྐྱོང་བྱེད་ཐུབ་པ་དང་ཨ་ནི་བོད་ཀྱི་རིག་གཞུང་དང་སྐད་ཡིག་འདི་ད་ལྟ་སླར་གསོ་བྱེད་ཐུབ་པའི་གི་ཨ་ནི་སྐུ་ལས་བསྐྱོན་པ་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་དཀའ་ལས་མུ་མཐུད་ནས་ཨ་ནི་གནང་ཐུབ་པའི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ངའི་མིང་བསྟན་འཛིན་བདུད་རྩི་ཡིན། ངའི་མིང་ཀུན་འཛིན་དབང་མོ་ཡིན། གོང་ས་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ལའོ། ངའི་མིང་ལ་མིག་དམར་མཚམས་གཅོད་ལབ་ཀྱི་ཡོད། ང་སི་ཨེ་ཊལ་ནས་བསྡད་ཀྱི་ཡོད། དེ་རིང་སྐྱབས་མགོན་རིན་པོ་ཆེ་དགུང་ལོ་85་ཕེབས་པའི་ཁོང་གི་འཁྲུངས་སྐར་ལ་ང་ཚོ་དེ་ལུང་པ་ལ་ཡོད་རྒྱུ་ས་གནས་ཡོད་རྒྱུ་དེ་གའི་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་བཀྲ་ཤིས་ལུང་ལས་འདྲ་པོ་བྱེད་ཀྱི་ཡོད། ཨ་ནི་བོད་མི་ཚང་མ་ལ་ཁོང་ཐུགས་སྤྲོ་པོ་གནང་ཡས་ཀྱི་དེ་ཁོང་གི་ཡ་ནི་མ་བསླབ་བྱ་ག་རེ་གསུང་བ་དེ་ཐུགས་ལ་བཞག་རོགས་གྱིས། དེ་གཅིག་པོ་ཞུ་ཡས་ཡིན། དེ་ལྷག་ང་ཞུ་ཡས་མེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་གངས་ལྷ་ཡིན། ང་སི་ཨེ་ཊལ་ལ་བསྡད་ཀྱི་ཡོད། ཨ་ནི་གོང་ས་མཆོག་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་དེ་དེ་རིང་སི་ཨེ་ཊལ་གྱི་ཀར་ཀི་པཱརཀ་ལ་ཡོད། དེ་རིང་ཚོགས་པས་ཀྱི་དེ་སྐུ་མདུན་དགུང་ལོ་85་ལ་ཕེབས་པའི་ཨ་ནི་རྟེན་འབྲེལ་མཛད་སྒོ་དང་བྱས་ནི་དེ་ག་རེ་ཟེར་ད་དབྱར་སྐྱིད་ཟེར་དགོས་རེད་པ། ད་ལགས་རེད། སྤྲོ་སྐྱིད་བཏང་གི་ཡོད། ཨ་ནི་ད་སྤྱིར་བཏང་ང་རང་ཚོ་ཚང་མས་མཁྱེན་གསལ་རེད། ད་གང་ལྟར་ང་རང་ཚོ་ལ་བོད་ཁ་བ་ཅན་གྱི་ཨ་ནི་ལྗོངས་ལ་ཡ་ད་གང་ལྟར་བཙན་རྒྱལ་རྒྱ་མི་གིས་ཨ་ནི་ང་རང་ཚོ་གི་རྒྱལ་ཁབ་ཡིད་དུ་འོང་བ་དེ་བཙན་འཕྲོག་བྱས་པའི་གཞུག་གུ་ལ་སྐྱབས་མགོན་ཨ་ནི་རྦད་དེ་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ལས་བཀའ་དྲིན་ཆེ་བ་ཅིག་ད་སུ་གང་བྱུང་ཡོད་མ་རེད། ང་ཚོའི་མི་རྒྱུད་ནང་། དེ་སོང་ཙང་དེ་རིང་སྐུ་ཕྲེང་14་པ་ཆེན་པོའི་གི་ཨ་ནི་སྐུའི་ཨ་ནི་དེའི་འཁྲུངས་སྐར་ལ་ཡ་ཨ་ནི་ང་ཚོས་ཕ་གིའི་ཐུགས་རྗེ་བཀའ་དྲིན་རྗེས་དྲན་དང་ཨ་ནི་ཕ་གིའི་དངོས་གནས་དྲང་གནས་ཕ་གིའི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ང་ཚོས་དཔེ་ད་གང་ལྟར་སྨོན་ལམ་བརྒྱབ་བྱས་སྐུ་མདུན་པའི་སྐུ་ཚེ་བརྟན་པ་དང་ཨ་ནི་ཐུགས་ཀྱི་ཨ་ནི་བཞེད་དགོངས་ཐམས་ཅད་ཨ་ནི་དཔེ་འབད་མེད་ལྷུན་གྲུབ་ཡོང་བ་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཨ་ནི་སྤྱིར་བཏང་ང་ཚང་མས་མཁྱེན་གསལ་རེད། གང་ལྟར་སྐུ་མདུན་གྱིས་ད་གང་ལྟར་ང་ཚོ་59་ལོ་ནས་བྱས་ནས་མར་རྒྱ་གར་བཙན་བྱོལ་ལ་ཕེབས་ནས་ཨ་ནི་དཔེ་མི་སྲིད་མཛད་པ་རླབས་ཆེན་མང་པོ་མཛད་ཡོད་རེད། ག་རེ་མཛད་ཡོད་རེད་ཟེར་ན་གཞིས་ཆགས་ཁག་དེ་ག་དེ་བཙུགས་བསྡད་ཡོད་རེད། གཞིས་ཆགས་ཁག་ཟུར་དུ་བཙུགས་ནས་ང་ཚོའི་རིག་གཞུང་ཆོས་དང་རིག་གཞུང་དེ་ག་དེ་ཨ་ནི་ཕ་གིའི་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་དང་བྱས་ནས་དེ་གི་འཛིན་སྐྱོང་ཐུབ་པ་ཅིག་བྱུང་། དགེ་མཚན་གཅིག་དེ་བྱུང་བ་རེད། དགེ་མཚན་གཉིས་སུ་སློབ་གྲྭ་ཁག་བཙུགས་ནས་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་བྱས་ང་རང་ཚོ་རིག་གཞུང་དང་སྐད་ཡིག་དེ་ག་དེ་གཅེས་འཛིན་བྱེད་ཐུབ་ཡོད་རེད། དེ་གནད་འགག་ཆེན་པོ་ཆགས་བསྡད་རེད། ཨ་ནི་ཕ་གིའི་གཞིས་ཆགས་ཁག་ལ་གདན་ས་གསུམ་གཙོས་པའི་ཨ་ནི་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ད་དགོན་སྡེ་མང་པོ་ཅིག་འདུག་སེ་གསར་འཛུགས་གནང་བྱས་ཨ་ནི་ང་ཚོའི་ཆོས་དང་རིག་གཞུང་ཚང་མ་ཕ་གིའི་གཅེས་འཛིན་བྱེད་ཐུབ་པ་དེ་དཔེ་རྒྱལ་ཁ་ཆེན་པོ་རེད་བསམ་གྱི་འདུག་བོད་དོན་ཐོག་ལ་ཡིན་པ་ཡིན་ན་ད་གང་ལྟར་ང་ཚོ་ད་ལྟ་རྒྱལ་སྤྱིའི་ནང་ལ་ཡང་ང་ཚོའི་བོད་ཀྱི་བདེན་མཐའ་དེ་གསལ་ཡ་ལ་རྒྱལ་སྤྱིའི་གི་གནད་དོན་ཅིག་དང་འབྲེལ་བ་ཆགས་བསྡད་རེད། དེ་སོང་ཙང་དེ་ག་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཐུགས་རྗེ་འོད་ཟེར་ཁོང་གི་དཔལ་དེ་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ང་ཚོ་ཚང་མ་འདི་བྱུང་བ་རེད་ཟེར་གྱི་སོང་ཙང་ང་ཚོ་ཚང་མས་ཨ་ནི་སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་ཆེན་པོའི་གི་ཨ་ནི་བཀའ་དྲིན་དེ་ནམ་ཡང་མ་བརྗེད་པ་བྱས་སེམས་ནང་ལ་བཞག་བྱས་ཨ་ནི་ཁོང་གིས་བཀའ་ག་རེ་གནང་ན་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཚང་མ་ལ་ཐུགས་རྗེ་གནང་། My name is Kunga Roma. Happy birthday, Your Holiness. Thank you for everything. བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འཛིན་དབང་རྒྱལ་གདོང་ཐོག་ཡིན། སི་ཨེ་ཊལ་ནས། ཨ་ནི་ད་ལྟ་དེ་ད་ང་ཚོ་ཚང་མ་དེ་སྐུ་མདུན་འཁྲུངས་སྐར་དགུང་ལོ་85་གི་དེ་འཛོམས་བསྡད་ཡོད་རེད། ཨ་ནི་དེ་གི་ང་ཚོ་ཚང་མ་བརྒྱུད་ནས་ཨ་ནི་སྨོན་ལམ་ཡོད། སྐུ་མདུན་ཚེ་རིང་པོ་བཞུགས་དང་ན་ཚང་མ་ཡོད། བཀྲ་ཤིས་བདེ་ལེགས་ཡོད། Happy birthday, Dalai Lama, His Holiness. སྐུ་མདུན་འཁྲུངས་སྐར་85th་གི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་སྐུ་ཚེ་རིང་པོ་ཡོང་བའི་རྟེན་འབྲེལ་ཡོད། ཨ་ནི་ང་སི་ཨེ་ཊལ་བསྡད་ཀྱི་ཡོད། ང་མིང་བསོད་ནམས་རབ་རྒྱས་ཡིན། ངའི་མིང་རྣམ་རྒྱལ་ཡིན། ཨ་ནི་སི་ཨེ་ཊལ་ས་གནས་ནས་ཞུ་གི་ཡོད། ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ད་ཆ་དགུང་ལོ་85་བར་དུ་རྒྱལ་བ་རིན་པོ་ཆེ་གིས་བོད་སྤྱི་དོན་དོན་དག་ལ་ཡ་ཨ་ནི་དངོས་གནས་ཀྱི་སྐུ་ལས་གང་བསྐྱོན་པ་གྲངས་མེད་བསྐྱོན་པ་དེ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། སྐུ་མདུན། Happy birthday. ཨ་ནི་སྐུ་ཚེ་བརྟན་པ་ཤོག་ཨ་ནི་ང་ཚོ་སྨོན་ལམ་རྒྱབ་ཀྱི་ཡོད། ངའི་མིང་ལ་བཀྲ་ཤིས་ཚེ་རིང་ལབ་ཡོད། ཨ་ནི་དེ་ས་གནས་ང་ཚོ་ས་གནས་སི་ཨེ་ཊལ་ནས་ཡིན། ཨ་ནི་དེ་རིང་ཨ་ནི་དམིགས་བསལ་གྱི་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་མི་གཞིས་བྱེས་གཉིས་ཀྱི་དབུ་ཁྲིད་ཨ་ནི་དེ་རིང་དགུང་གྲངས་85་ལ་ཕེབས་པའི་གི་འཁྲུངས་སྐར་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་ཁྱེད་སྐུ་ཚེ་ཨ་ནི་ རྡོ་རྗེ་ལྟ་བུ་བསྟེན་ནས་ང་ཚོ་བོད་མི་ཡོངས་ལ་ཨ་ནི་ཐུགས་རྗེ་བྱིན་རླབས་གནང་རོགས་གནང་ལབ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། Your Holiness, my name is Kurt. I'm a photographer. I photograph the Tibetan community in Seattle. I was in New York for your 80th birthday, and we rode an elevator together, and you blessed me on my little bald head. Happy birthday. བཀྲ་ཤིས་བདེ་ལེགས, His Holiness. I wish you a happy 85th birthday. And, you know, thank you for everything that you've done for us, and wish you many more happy birthdays. གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕེབས་ན་བདེ་བ་མ་ལུས་འབྱུང་ནས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བཀྲ་ཤིས་བདེ་ལེགས། ངའི་མིང་མཁྱེན་རབ་ཡིན། ང་སི་ཨེ་ཊལ་གནས་སྡོད་བྱེད་མཁན་བོད་རིགས་ཅིག་ཡིན། ཨ་ནི་ད་དེ་རིང་ཕྱི་ཟླ་7པའི་ཚེས་6སྐུ་མདུན་ཁོང་དགུང་ལོ་85ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ཚང་མ་ལ་སྒོ་ནས་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། སྐུ་མདུན་ཁོང་ནད་མེད་ཚེ་རིང་ཡུན་རིང་པོ་གནས་ཐུབ་པ་དང་། འཛམ་བུ་གླིང་གི་འགྲོ་དོན་མུ་མཐུད་ནས་གནང་ཐུབ་པའི་སྨོན་ལམ་གང་ནས་གང་མང་མང་ཞིག་རྒྱག་ཡ་ཡིན། བཀྲ་ཤིས་བདེ་ལེགས། སྒོ་ནས་ཐུགས་རྗེ་ཆེ་གནང་།